ད་ད་ཅི་ངས་གོང་དུ་ཡང་ད་བཀའ་མོལ་ཅིག་ཞུས་པ་ཡིན། ད་འདི་ག་སོ་རེད། པར་དང་པོ་དེ་བྱས་ཅི་ན་ཡང་རིང་པོ་ཞུ་ཆགས་འགྲོ་འདུག་བ། ཚང་མ་ཤོང་གི་མི་འདུག་ད་ངས་གཉིས་པ་དེ་ནང་ལ་ཡ་ད་ལྟ་ཡང་སྐྱར་ད་ལྟའི་གི་དཔལ་འབྱོར་ཞབས་ཞུ་ཁང་གི་ད་འབྲེལ་བ་ཡོད་བསྡད་པའི་གི་དེ་དང་འབྲེལ་ཡོད་ཀྱི་ད་གང་ལྟར་ཅིག་ཁ་ཤས་ཅིག་ཡང་ཞུས་པ་ཡིན་ན། ད་སྤྱིར་བཏང་ངས་འདིའི་སྐོར་ལ་ཡ་འགྲེལ་བཤད་ཞུ་རྒྱབ་དགོས་ཀྱི་མ་རེད། ད་ལྟའི་གྲོས་ཚོགས་ནང་ལ་ཡ་ད་སྐུ་ངོ་སྲིད་སྐྱོང་མཆོག་གིས་འགྲེལ་བཤད་བརྒྱབ་བཞག་པ་དེ་ལས་ལྷག་ཅིག་འགྲེལ་རྒྱབ་དགོས་ཧ་མཐོང་གི་མི་འདུག་ག་དེ་མི་མང་པོ་ཅིག་ད་གོ་ཚར་རེད། ཉན་ཚར་རེད། ད་ངས་དེ་རིང་ངས་དེའི་དོན་བྱས་མར་འགྲེལ་བཤད་རྒྱབ་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ད་ད་ལྟ་འདིའི་ནང་ལ་ཡ་ཅིག་ག་སོ་རེད། ད་གཙོ་བོ་སྤེན་པ་ཚེ་རིང་རང་གིས་མར་སྲིད་སྐྱོང་མཆོག་གིས་འགྲེལ་བཤད་བརྒྱབ་ཡོང་དུས་སྒང་ལ། དེའི་ནང་ལ་སྤྱི་འཐུས་གྲོས་ཚོགས་ར་བའི་ནང་བསྡད་བསྡད་མཁན་གྱི་ད་ལྟའི་གི་ད་བློ་བཟང་སེང་གེ་དང་སྐལ་རྡོར་དང་དེ་ཚོ་གི་རྒྱབ་སྐྱོར་རྐུབ་ལ་དེ་ཚོ་རྐུབ་ལ་རྒྱུགས་ཏེ་རྒྱུགས་བསྡད་མཁན་ཅིག་ཡོད་རེད་བ། ད་ཅིག་གི་གཡང་ལ་གཡང་མ་མཐོང་བ་ཅིག་རྒྱུགས་བསྡད་མཁན་ཅིག་ཡོད་རེད་བ། འོ་དེ་གི་དེ་གི་ད་གང་ལྟར་ཅིག་ཞུ་བ་ཅིག་དཀར་ཡ་འདུག་བསམ་བྱས། ཞུ་བ་ཅིག་བཤད་ཡ་འདུག་བསམ་བྱས། ཁོ་ཚོ་མར་བཤད་ཡ་ཅིག་བཤད་ག་གྲ་སྒྲིག་རེ་བྱས་པ་རེད་དེ། ཁོ་རང་ཚོ་གང་ལྟར་སྦོ་ལུག་བྱས། སྦོ་ལུག་ཡ་རང་རེད་བ། སོ་སོ་གང་ལྟར་སོ་སོ་གི་གནས་སྟངས་དེ་མགོ་ཚོས་ཀྱི་ཡོད་མ་རེད་བ། ག་རེ་ཡིན་པ་དེ་མགོ་མ་ཚོས་པ་བྱས། ཨ་ནི་ཅིག་ཞུ་བ་ཅིག་བཤད་ཡ་འདུག་བསམ་བྱས། ད་མར་ཅིག་སྤེན་པ་ཚེ་རིང་ལ་ད་གང་ལྟར་ད་རེས་སྲིད་སྐྱོང་ལ་ཡ་བཀའ་ཤག་ལ་ཞུ་དཀར་དཀར་བྱས་ཏེ་སྟངས་འཛིན་ཞུ་བ་བྱས་པའི་སྐད་ཆ་རེད་བ། གང་ལྟར་མི་ཕར་ཕྱོགས་ལ་སྟངས་འཛིན་བྱས་པ་ལ། སོ་སོ་འདི་ལ་དཔག་པའི་གི་གནས་ཚུལ་དེ་མགོ་ཚོས། རེད་བ། སློབ་སྦྱོང་བྱས། དེའི་མགོ་ཅིག་ཚོས་ནས་ཞིབ་འཇུག་བྱས་ནས་ཨ་ནི་མི་ཕར་ཕྱོགས་སྟངས་འཛིན་བྱས་པ་ཡིན་ན། ཨ་ནི་ཁོ་བྱེད་ཐུབ་ཀྱི་རེད་བ། དེ་ཁྱོན་ནས་ཡོད་མ་རེད། མེད་དུས་ཁོ་ད་ག་སེ་གི་ཡོང་བྱས་ལག་པ་ལ་ཤོག་གུ་ཅིག་དང་སྨྱུ་གུ་ཅིག་འཁྱེར། ཨ་ནི། ག་སོ་ད་ང་ཚོ་མ་ཚང་ཆོས་བརྒྱུད་སྤྱི་འཐུས་ཚོ་ཡིན་ན་ག་རེ་ད་ཆོས་གོས་གོན་བྱས་ད་ག་རེ་ཡིན་ན་ཁོ་ཕ་གི་གོན་བྱས་ཡོང་ཤག་བ་ད་ད་ག་སེ། འོ་དེ་འདིའི་སོ་རེད། འདི་ཚོ་སྤྲད་ཀྱི་ཁུངས་འཁྱོལ་མེད་པའི་ལས་ཀ་བྱེད་རེད་བ། དངོས་གནས་དྲང་གནས་ཀྱི་བསམ་བློ་བསྒྱུར་ནས་ནམ་བརྟན་པོ་བཏང་གི་མེད་པའི་རྟགས་རེད་བ། དེ་འདྲའི་གི་བོད་མི་སྤྱིའི་སྒྲིག་འཛུགས་གལ་ཆེན་པོ་དེ་འདྲ་ཅིག་གི་རྐུབ་བཀྱག་ཅིག་སྒང་ལ་བསྡད་ནས་ཟ་ས་དེ་ནས་ཟས་མིང་བཟོས་ཚང་མ་བཟོས་ས་དེ་འདྲ་ཅིག་གི་ད་འགན་འཁྱེར་གྱི་ཡོད་མ་རེད་བ། རེད་བ། སོ་སོ་སྒེར་གྱི་མིང་བཟོ་ཡ་ཙམ་མ་གཏོགས་ཅིག་གིས་དངོས་གནས་འགན་ཁྱོན་ནས་མ་འཁྱེར་ནས་ཡར་ཡོང་བྱས་ད་སྤྱི་ཚོགས་ནང་ཡོང་བྱས་སྐད་ཆ་འདྲ་མི་འདྲ་18་བཤད་ནས་བཤད་དགོས་ལ་མི་དགོས་ལ་ཚང་མ་བཤད་བྱས་ད་བསྡད་ཀྱི་འདུག་བ། དེ་ཚོ་དངོས་གནས་ད་ཡ་ང་ཡ་ཅིག་དང་སེམས་འཚབ་སླེབས་དགོས་ཡ་གི་ལས་ཀ་ཅིག་འདི་རེད་འདུག་བ། རེད་བ། དངོས་གནས་ཅིག་བོད་ནང་བསྡད་བསྡད་མཁན་གྱི་མི་འབོར་དངོས་གནས་ད་ང་རང་ཚོ་གི་གཞིས་ལུས་ད་བོད་རིགས་སྤུན་ཟླ་ཟེར་དགོས་རེད། གཞིས་ལུས་དངོས་གནས་ང་རང་ཚོ་བོད་ནང་ལ་མྱངས་བསྡད་མཁན་འདི་ག་འདི་གི་ཁ་དེ་ཚུར་ལྟ་བསྡད་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ལ་ཅིག་བྱས། དེ་འདི་གི་བོད་བསྟན་པ་ཆབ་སྲིད་བཙུགས་བཞག་པའི་གི་འདི་འདྲས་ཀྱི་ད་བོད་མི་འདི་ཚོ་གལ་ཆེན་པོ་ཅིག་དེ་བོད་བསྟན་པ་ཆབ་སྲིད་ནང་ལ་བྱེད་ཀྱི་ལས་ཀ་བྱེད་ཡ་ཅིག་ལྟ་ཞིག་ད་ཅིག་ལ་འདིའི་ནང་ལ་མགོ་ལ་སླེབས་བསྡད་མཁན་གྱི་མི་རིགས་ཅིག་དངོས་གནས་དྲང་གནས་ཆོལ་ཁ་ཆོས་ལུགས་འཐེན་འཁྱེར། མི་དཔེ་གླང་གོག་བཟོ་འདྲ་དེ་འདྲ་ཡར་སླེབས་ནས་ད་བསྡད་ཡོད་རེད་བ། ད་ཚོགས་པོ་ཞུ་དེ་འདྲས་དེ་པ་འདུག་ཟེར་ནས་བཤད་པ་ཡིན་ན་རེད་བ། ང་འདི་ལ་ཡ་ག་འཛེམ་གྱི་མི་འདུག་སྐད་ཆ་འདི་བཤད་དགོས་ངས་བོད་བཏང་དགོས་ཡ་རྒྱུ་མཚན་ཅིག་ཡོད་དེ་ག་དེ་རེད་བ། ང་ཚོ་འདུག་ས་ད་ང་ཚོ་རེད་བ། གནས་ཚུལ་མང་པོ་ཅིག་གི་ཐོག་ནས་ང་ཚོ་ཧ་གོ་གི་རེད་བ། ད་དེ་ག་དེ་ང་ཚོ་མཐོང་བསྡད་པ་ཅིག་རེད་བ། བྱས་ཙང་ཀ་དངོས་གནས་ཅིག་གླང་གོག་རང་བྱས་ནས་ཡར་ཡོང་བྱས་རྦད་དེ་རྦད་དེ་མིག་བཙུམ་ཅིག་ཞུ་ག་འགྲོ་གི་འདུག་བ། དེ་ཚོའི་ལྐུགས་པ་རང་རེད་བ། ངས་ད་ལྟ་ངས་ཞུ་དགོས་ཡ་དེ་མི་མང་གི་གཉིད་སད་ཡ་དུས་ཚོད་ཅིག་ད་གང་ལྟར་སློབ་སྦྱོང་བྱེད་དགོས་ཡ་ཅིག་མི་སློབ་སྦྱོང་ཡོད་མཁན་ཅིག་ཡར་མ་སླེབས་ན་མི་སློབ་སྦྱོང་ཡོད་མཁན་དང་བསམ་བློ་ཡོད་མཁན་དང་དངོས་གནས་ཅིག་ཕུགས་རྒྱང་རིང་པོ་བསམ་བཏང་ཐུབ་མཁན་ཅིག་དེ་འདྲའི་གི་ད་སྤྱི་པའི་རྐུབ་བཀྱག་ཅིག་སྒང་ལ་མ་སླེབས་ན་ད་ནི་སྐྱོན་འདི་རེད་ད། གནས་སྟངས་འདི་རིགས་ལྷག་བསྡད་ཡོད་ད་མཐོང་སོང་ཨ། ད་བསམ་བློ་ཞིག་བཏང་ད། ད་ལྟ་ངས་དངོས་གནས་བྱས་ན་ཆ་བཞག་པ་ཡིན་ན་ད་ལྟའི་གི་དཔལ་འབྱོར་བཀའ་ཟུར་ཀརྨ་ཡེ་ཤེས་ཟེར་མཁན་དང་གཅིག་ད་ལྟ་ཌོག་ཊར་དཀོན་མཆོག་བསྟན་འཛིན་ཟེར་ག་རེ་ཅིག་དཀོན་མཆོག་བརྩོན་འགྲུས་ཟེར་བ་ཡིན་ཕལ་ཆེར། དེ་གི་དེ་དངོས་གནས་ཅིག་ད། སློབ་སྦྱོང་ཞེ་པོ་བྱས། སྤྱི་ཚོགས་ནང་ལ་སློབ་སྦྱོང་བྱས། སློབ་སྦྱོང་གོ་སྐབས་ཚང་མ་རག་ཆ་ཚང་དེང་དུས་ཀྱི་སློབ་སྦྱོང་རག་སློབ་གྲྭ་བྱས་ཚང་མ་བྱས། མིང་རག་སྤྱི་འཐུས་ནང་ལ་སླེབས། ཀརྨ་ཡེ་ཤེས་ཆ་བཞག་ན་དངོས་གནས་སྤྱི་འཐུས་ནང་ལ་བསྡད་པས་མི་མང་གིས་ཡར་བླུགས་ཞེ་པོ་ཅིག་བླུགས་རེད་བ། མངའ་རིས་ཀྱི་ཞེ་པོ་ཡིན་ཟེར་གྱི་རེད་བ་ད། ཞེ་པོ་ངོམ་གྱི་རེད་བ་ད། དངོས་གནས་ཅིག་སློབ་སྦྱོང་ཡོད་མཁན་མིའི་སྐད་ཆ་རེད་བ། མཚན་ལྡན་ཡིན་པའི་སྐད་ཆ་རེད་བ། ད་སྤྱི་ཚོགས་ནང་ལ་ཅིག་ད་ག་ནང་བཞིན་ཌོག་ཊར་ཟེར་ཌོག་ཊར་མིང་བཏགས་ནས་དཀོན་མཆོག་བརྩོན་འགྲུས་ལགས་ཅིག་ཀའུན་སིལ་ག་རེ་པི་ལེ་ནིང་ཀའུན་སིལ་གྱི་འགན་འཛིན་ཞིག་ཌོག་ཊར་ཞིག་མང་པོ་བསྡད་རེད་བ། འགན་འཛིན་བྱས་བྱས། ད་སོ་སོའི་གི་བསྡད་སའི་གི་རྐུབ་བཀྱག་ག་དེ་འདྲ་བསྡད་སློབ་སྦྱོང་ཚད་མཐོ་པོ་རག་ནས་མི་གཅིག་གིས་ད་བསམ་བློ་བཏང་ན་ང་ཚོ་མི་མང་རེད་བ། གཅིག་སོ་སོའི་གི་མིང་གཅིག་གི་སྒེར་གྱི་མིང་དོན་དག་ལ། སྒེར་གཅིག་གི་མིང་ཡག་པོ་ཡོང་ཡ་དོན་དག་ལ། སྤྱི་པ་ཟེར་མཁན་དེ་བརྗེད་ནས་བློས་བཏང་ནས་སོ་སོ་བསྡད་ས་རྐུབ་བཀྱག་འདིའི་སྒང་ལ་བློས་བཏང་ནས་ད་ག་ད་འདི་སྐུ་གཟུགས་རྐུབ་ལ་ཡ་ད་ཁྲམ་མཁན་ཚོ་རྐུབ་ལ་ཡ་རྒྱུགས་ནས་ད་ག་རེ་ཆགས་སོང་། དངོས་གནས་བྱས་ན་འདི་གི་ད་ལྟའི་གི་གནས་ཡོང་བསྡད་དེ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ཁོ་རང་འགན་མ་འཁྱེར་བའི་རྟགས་རེད་བ། འདི་གི་དེ་འགན་འཁྱེར་མི་འདུག་བ། རེད་བ། འགན་མ་འཁྱེར་ཙང་གནས་ཚུལ་འདི་ལྷག་པ་རེད་བ་ད། ད་སྐལ་རྡོར་ག་རེ་བྱས་ན་བྱེད་བཅུག་རེད་བ་ད། བློ་སེང་གེ་ག་རེ་བྱས་ན་བྱེད་བཅུག་རེད་བ་ད། ཡང་ན་སོ་སོ་མ་ཤེས་པ་ཡིན་རེད། སློབ་སྦྱོང་ཁྱོན་ནས་སློབ་སྦྱོང་གི་གནས་ཚད་མ་འདང་བ་བྱས་ནས་དེ་གི་དེ་ཁ་གྲག་མ་ཐུབ་པ་ཡིན་གྱི་རེད་བ། ད་ཌོག་ཊར་དཀོན་མཆོག་བརྩོན་འགྲུས་ཟེར་མཁན་དེ་ཡིན་ན་རེད་དེ། དེ་ཡང་ད་ག་རེད་བ། ཌོག་ཊར་ཡི་མིང་ཅིག་འཁྱེར་ཏེ་ཡོད་རེད་དེ། གནས་ཚུལ་མཐོང་བཞིན་དུ་ཤེས་བཞིན་དུ་ཁ་ཁ་བསྡད་ནས་སྐྱིད་སྡུག་མཉམ་དུ་ཡར་མར་རྒྱུག་ད་ཨ་རི་དེ་ག་ས་ག་ལ་རྒྱུག་དགོས་རེད་བ། ད་སོ་སོ་འཁྱམ་ཡ་ཆེད་དུ་མིང་རག་གི་ཡོད། ད་འཁྱམ་ཡ་ཆེད་དུ་རྒྱུག་དགོས་རེད་བ། སོ་སོ་འདི་ནང་ལ་ལོ་སྟོབས་ན་ལོ་ངོ་སྟོབས་ན་འདི་ཞབས་ཕྱི་ཞུས་ནས་སོ་སོ་གི་བསྡད་ས་གི་ད་ཁང་པ་དེ་མ་ཟེར་ན་ད་གང་ལྟར་འདི་ལ་ཡ་གཅེས་སྐྱོང་བྱེད་ཡ་གི་གཅེས་སྤྲས་བྱེད་ཡ་གི་ཚབ་ལ་འདི་མ་འབོ་ལུག་བཅུག་ནས་ད་གང་ལྟར་འཁྲབ་བཅུག་ནས་སོ་འདི་མཉམ་དུ་འཁྲབ་པ་རེད་བ་ད། ད་ཅི་ད་ང་ཚོ་སྤྱི་ཚོགས་ནང་མི་དེ་འདྲའི་ཅིག་ཡོད། ད་ང་ཚོ་སྤྱི་ཚོགས་ནང་ལ་དངོས་གནས་ད་དེ་ཚོ་བློ་ཕམ་ཡ་གི་གནས་ཚུལ་ཅིག་རེད་བ། རེད་བ། སློབ་སྦྱོང་ཡོད་ནི་ག་རེ་ཕན་གི་རེད། སློབ་སྦྱོང་རག་ནི་ག་རེ་ཕན་གི་རེད། སྤྱི་པའི་གི་བསམ་བློ་དང་ལྷག་བསམ་དང་ལྷག་བསམ་ཟེར་མཁན་དེ་མེད་ན། ད་གནས་ཚུལ་འདི་རེད། ད་སློབ་སྦྱོང་ཡོད་ནི་ཕན་གི་མི་འདུག་བ། སྐད་ཆ་འདི་རེད། ད་ངས་ཞུ་དགོས་ཡ་རྒྱུ་མཚན་འདི། དེ་ནས་ང་ཚོ་མི་མང་གི་བསམ་བློ་བཏང་དགོས་ཀྱི་འདུག་རེད་བ། ཆོལ་ཁ་ཕྱོགས་རིས་ཀྱི་འཐེན་འཁྱེར་གྱི་ཆེད་ནས་ད་ཕྱིན་ཆད་ད་འདི་རྐུབ་ལ་ཡ་རྒྱུགས་ནས་ད་གང་ལྟར་སོ་སོ་མིང་སོ་གཙོ་བོ་བསམ་བློ་བཏང་བསྡད་མཁན་མི་དེ་དེ་ད་བོད་སྤྱི་པའི་ལས་ཀ་དེ་ག་འདྲ་ཞིག་སྒྲུབ་ཀྱི་རེད། སྒྲུབ་ཐུབ་ཀྱི་རེད་བས་དེ་གི་དེ། ངས་སྐད་རྒྱག་ག་རྒྱུ་མཚན་འདི་རེད། ང་མི་སྒེར་གཅིག་ལ་ཁྱད་པར་གང་མེད། ད་ངས་ཁ་ཁ་རུ་ཁ་ཐུག་ཞུ་གི་ཡོད་དེ་གི་དེ། རེད་བ། ཁ་ཤས་ལབ་གི་རེད། ད་ཆོ་ག་རེ་ཡོད་དེ་གི་བཤད་ན་ཆོ་ཡོད་མ་ཆབ་སྲིད་ནང་ང་ཆབ་སྲིད་ནང་འཛུལ་མེད། འདི་སྐད་ཆ་འདི་ད་ལྟའི་གི་ང་ཚོའི་གནས་སྟངས་འདི། ས་ར་སྒང་ལ་མར་ཐོན་བྱས་བོད་པའི་རྒྱལ་དར་ར་འཁྱེར་ནས་རྒྱ་མིའི་གཞུང་ཚབ་སྒོ་འགྲམ་གསར་ཆ་དར་ཆ་ཅིག་འཁྱེར་ནས་རྒྱུགས་བསྡད་པ་ལས་ང་རང་ཚོ་ནང་ལོགས་རུལ་ནས། རེད་བ། མི་སློབ་སྦྱོང་ཡོད་ལ་ཡི་གེ་ཀླད་ས་ཞིག་ལ་བཀའ་བློན་དང་སྤྱི་ཚོགས་སྤྱི་འཐུས་དང་ཞེ་པོ་ཞིག་སླེབས་ནས་ནང་ལོགས་ནས་རུལ་ནས་ཁོག་པ་ནང་ལ་ཡང་རུལ་བསྡད་དུས་རྒྱུ་མ་གཏུབ་ཡོང་གི་བ་རེད། འདི་གི་དེ་ལ་ང་ཚོ་ཁ་ཁ་བསྡད་པ་ཡིན་ན། ད་ག་འདྲ་ཆགས་ཀྱི་འདུག་ང་ཚོ་ཆགས་ས་རེད་བས། སྐད་ཆ་འདི་རེད་ད། རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་གི་བོད་བསྟན་པ་ཆབ་སྲིད་ཐོག་ལ་བཙུགས་བཞག་རྒྱུ་གི་བོད་མི་སྒྲིག་འཛུགས་གལ་ཆེན་པོ་འདི་གི་རྐུབ་བཀྱག་སླེབས་ས་ཅིག་སྒང་ལ་བཀའ་བློན་དང་སྤྱི་འཐུས་ད་ཌ་རེག་ཊར་དང་མང་པོ་ཅིག་སྒང་སླེབས་ནས་མི་འདི་གི་དེ་ཁ་བཙུམ་བྱས་བསྡད་ནས་ད་རུ་ཁོག་པ་རུལ་བཅུག་ན། ད་ང་ཚོ་ཕྱི་ལོགས་ལ་མི་མང་འདི་གི་མི་མང་ཉམ་ཆུང་འདི་གི་དེ་བོད་པའི་རྒྱལ་དར་འཁྱེར་ནས་རྒྱ་མི་གཞུང་ཚབ་ཀྱི་སྐད་རྒྱག་ན་ག་རེ་ཕན་གི་རེད། ཕན་ཐོགས་ག་རེ་ཡོད་རེད། རེད་བ། འདི་བོད་དོན་བདེན་མཐའ་གསལ་ཐུབ་ཀྱི་རེད་པས། བོད་དོན་བདེན་མཐའ་གསལ་མཁན་དངོས་གནས་ཀྱི་ལས་ཀ་བྱེད་མཁན་མི་དེ་ཉི་མ་ཉི་མ་གླ་ཆ་སྤྲད་ནས་མིང་སྤྲད་ནས་གླ་ཆ་སྤྲད་ནས་རྐུབ་བཀྱག་སྤྲད་ནས་ཡི་གེ་བཞག་ཡོད་རེད། མི་དེ་ག་དེ་ཁ་ཁ་དེ་ནི་ནང་ལོགས་རུལ་བཅུག་གི་ཡོད་རེད་བ་ད། འོ་འདི་ལ་ང་ཚོ་མི་མང་ཉམ་ཆུང་ཁ་ཁ་བསྡད་ཐུབ་ཀྱི་རེད་པས། སྐད་ཆ་འདི་རེད་ད། ད་ད་ལྟའི་དཔལ་འབྱོར་ཞབས་ཞུ་ཁང་ཟེར་དེ་སི་ཀེམ་རེད་ཟེར་མཁན་ལ་ཅིག་ལབ་ཡོད། སི་ཀེམ་མིན་པ་ཡིན་ན་འདི་གའི་དེ་དངོས་གནས་ཀྱི་ཕུགས་རྒྱང་རིང་པོ་དང་ཞེ་པོ་ཅིག་ཁེ་ཕན་དང་ཞེ་པོ་ཅིག་ཡོད་པ་ཡིན་ན་ད་ད་ལྟ་གི་དཔལ་འབྱོར་བཀའ་ཟུར་ཀརྨ་ཡེ་ཤེས། ད་ག་ནང་བཞིན་ཌོག་ཊར་བསྟན་འཛིན་བརྩོན་འགྲུས། དེ་གའི་དེ་མར་ཐོན་ནས་ཁ་བཏགས་ད། ད་འགན་འཁུར་བའི་སྐད་ཆ་རེད། འགན་འཁུར་བའི་དུས་ཚོད་རེད་ད། མར་མི་མང་ལ་མར་ཐོན་ནས་ནོར་ན་ནོར་བཞག་དགོངས་སེལ་ཞུ། ངས་ཁ་ཁ་བསྡད་པ་ཡིན་དགོངས་དག་དེ་མེད་ན་འཆར་གཞི་ཡོད་ན་འཆར་གཞི་ཡོད་དེ་འདྲ་ཞིག་ཡོད་རེད། དེ་འདྲ་ཡིན་དེ་ཡིན་པ་རེད། སྤེན་པ་ཚེ་རིང་གི་ནོར་བ་རེད། མར་ཐོན་ནས་རྐུབ་བཀྱག་སྒང་ལ་ཐོན་ནས་མར་སྐད་བཤད་ད། ག་ཅི་ནས་བཤད་ཐུབ་ཀྱི་ཡོད་མ་རེད། ག་ཅི་ནས་འཇམ་ཐིང་བསྡད་ཀྱི་ཡོད་རེད་བ། དེ་ཚོ་དངོས་གནས་དྲང་གནས་ང་ཚོའི་སྤྱི་ཚོགས་ནང་ལ་མི་དེ་འདྲའི་རུལ་སྐྱོ་ཟེར་བ་དེ་འདྲ་མང་པོ་ཅིག་ཡར་སློབ་སྦྱོང་ཡོད་མདོག་མདོག་བྱས་ནས་ཡར་ཐོན་ཌོག་ཊར་དང་མང་པོ་ཅིག་བྱས་ནས་ཡར་ཐོན་བྱས། གང་ལྟར་བེད་སྤྱོད་བཏང་ས་དེ་བེད་སྤྱོད་ལོག་པ་བཏང་གི་འདུག་སྐད་ཆ་དེ་རེད། སློབ་སྦྱོང་ཡོད་ན་ཕན་གི་མ་རེད་དེ། རེད་བ། དེང་གི་སློབ་སྦྱོང་ཙམ་མ་ཡིན་པའི་གི་ལྷག་བསམ་དེ་དགོས་རེད། ད་ལྷག་བསམ་དང་སློབ་སྦྱོང་གཉིས་ཀ་སློབ་སྦྱོང་ཡོད་པ་ཙམ་མ་ཡིན། སློབ་སྦྱོང་ཡོད་པ་གཅིག་པུ་མ་ལྷག་བསམ་མེད་ན། ད་ད་འདོད་ལྟ་ད་འདོད་ཅིག་ཆོས་བརྒྱུད་འདི་གི་ལྟ་ད། ཞེན་ཁོག་གི་རུས་ཆོས་བརྒྱུད་སྤྱི་འཐུས་དེ་ད་ག་རེད། ཞེན་ཁོག་གི་རུས་ནས། ད་གང་ལྟར་འཁྲབ་ཡོང་གི་འདུག་བ། ཁ་ལས་རྒྱལ་བ་རིན་པོ་ཆེ་ཞེ་པོ་དགའ་18་རེད་བཤད་ཁ་བྱེད་ཀྱི་འདུག་སྟེ། གང་ལྟར་རྒྱལ་བ་རིན་པོ་ཆེ་ལ་གུས་བརྩི་ག་ཚད་ཞིག་ཡོད་རེད། རེད་བ། མི་དེ་གི་དེ་གི་གང་ལྟར། སངས་རྒྱས་ཀྱི་བསྟན་པ་ལ་གནོད་ཀྱི་འདུག་མ་གཏོགས་ཅིག་གིས་ཕན་གྱི་མི་འདུག་བ། རེད་བ། ཁྱིམ་པ་སུན་འབྱིན་གྱི་ལས་བསགས་ཀྱི་ཡོད་པ་དེ་གསལ་པོ་རེད་བ། ཅིག་ཁ་ག་རེ་ཁ་བདེ་པོ་བཤད་ན་མ་བཤད་ནོ་གྲྭ་ཆས་ཅིག་གོན་ཅིག་བྱས་ཡོད་ལས་ཀ་བྱས་ཡོད་འདི་ག་ལ་ཁོ་ལས་ཀ་ལོགས་ཀ་རེད་བ། འདི་གསལ་པོ་ཆགས་ཡོད་འདི་མཐོང་ཡོང་གི་འདུག་བ་ང་ཚོའི་མིག་གིས། འོ་འདི་ངས་དེ་རིང་འདི་གསལ་པོ་ཞུ་འདོད་བྱུང་སོང་། ད་ཡང་ངས་ཞུ་འདི་ག་ལ་མང་པོ་ཅིག་གིས་ད་ཡང་ཆོ་ག་ཡོད་རེད་བསམ་མདོག་ཁ་པོ་རེད། ཨ་འདི་ཁྱད་པར་ཟེར་ག་མི་འདུག་རེད་བ། མི་རེ་ཟུང་ཅིག་གི་བསམ་བློ་ལ་འདི་ཆོ་མེད་ཟེར་ཁྱད་པར་གང་ཡོད་མ་རེད། ད་ངས་ཞུ་དགོས་ཡ་རྒྱུ་མཚན་འདི། སྤྱི་ཚོགས་ལ་ཡ་ཕན་པ་ཅིག་དང་སྤྱི་ཚོགས་ཀྱི་ནང་ལ་ཡ་དེ་འདྲ་བྱེད་ཀྱི་འདུག་ཟེར་ཡ་ཅིག་རེད་བ། ད་དེ་འདྲ་ཀརྨ་ཡེ་ཤེས་ཟེར་མཁན་དཔལ་འབྱོར་བཀའ་ཟུར་ཀརྨ་ཡེ་ཤེས་ཁོ་རང་ཁ་ཁ་བསྡད་ཡ་དུས་ཚོད་ཅིག་མ་རེད། མར་ཐོན་ནས་ད་འགན་འཁྱེར་ནས་དཔལ་འབྱོར་ཞབས་ཞུ་ཁང་ཟེར་ཡ་འདི་ཁོ་རང་དཔལ་འབྱོར་བཀའ་བློན་སྒང་ལ་བྱུང་བཞག་པ་ཅིག་རེད། འདི་གནས་ཚུལ་ག་འདྲས་རེད། དཔལ་འབྱོར་འདི་གི་བཏང་ཡ་འདི་འགྲོ་སོང་ག་འདྲས་ག་འདྲས་རེད། དེ་གི་དེ་མར་མི་མང་ལ་གསལ་བཤད་བྱས་ན་ཡང་མིན་ན་དགོངས་སེལ་ཞུ་དགོས་རེད། ཡང་མིན་ན་གསལ་བཤད་བྱེད་དགོས་རེད། ད་ད་ག་ནས་དེ་དང་མཚུངས་པའི་གི་ར་ར་དཀོན་མཆོག་ད་ལྟ་བརྩོན་འགྲུས་ད་ལྟ་ཅིག་གཞུང་གི་ལས་བྱེད་ཡིན་པ་རེད་བ། འོ་དེ་གི་ད་ག་ད་མི་མང་ལ་མར་ཐོན་ནས། ཅིག་གསལ་བཤད་བྱེད་དགོས་ཡ་གི་ཁ་གྲག་དགོས་ཡ་དུས་ཚོད་ཅིག་རེད་མ་གཏོགས་ཅིག་གི་འཇམ་ཏིང་ཏིང་བྱས་ནས་མར་མགོ་སྒུར་སྒུར་བྱས་བསྡད་དུས་ཚོད་ཅིག་རྩ་ནས་མ་རེད་བསམ་གྱི་འདུག་རེད་བ། འོ་འདི་ངས་ད་ལྟ་ངས་སི་ཀེམ་ལབ་དགོས་རྒྱུ་མཚན་འདི་པར་གཉིས་པ་བཟོ་དགོས་རྒྱུ་མཚན་འདི་ཡིན་རེད་བ། ད་འདི་ལ་ངས་མང་མང་པོ་ཞུ་མི་དགོས་བྱས་ད་ང་ད་འདི་ལ་ལྷག་བསྡད་པ་དེ་འདྲ་ཡོང་གི་རེད། མ་འོངས་པ་ལ་ཡ་གང་ཡང་འཇོག་བཅག་ནས་ཛ་དྲག་གནས་ཚུལ་བྱུང་སོང་ན་མར་ཐོན་བྱས་འདི་གས་འདི་ཁ་ཐུག་ཁ་ཐུག་མར་གནས་ཚུལ་ཞུ་ཆོག་པ་ཅིག་ཞུ་ཡ་ཡིན། བཀའ་དྲིན་ཆེ།